ཕྱི་ལོ་2024་ལོའི་ཕྱི་ཟླ་11་པའི་ཚེས་14་ཉིན། བོད་ཀྱི་བུད་མེད་ལྷན་ཚོགས་ངོས་ནས་ཟླ་བ་འདིའི་ཚེས་14་ནས་20་བཅས་བདུན་ཕྲག་གཅིག་གི་རིང་། བོད་ནང་གི་ཕྲུ་གུ་རེད། ད་ག་ནང་བཞིན་བོད་ནང་གི་ཁོར་ཡུག་གི་གནད་དོན་དང་འབྲེལ་བའི་སྐོར་ལ་བོད་དོན་སྐོར་སྐྱོད་ཀྱི་དྲིལ་བསྒྲགས་ལས་འགུལ་ཅིག་དབུ་འཛུགས་གནང་སོང་། མི་མང་དཀྱིལ་ལ་འཛུལ་བྱས་ནས་ང་ཚོ་འགྲོ་ཡས་ཀྱི་གནས་སྟངས་འདི་ཁ་ས་མི་མང་ལ་འབོད་སྐུལ་ཞུ་གི་ཡོད། མི་མང་ལ་ཡ་ང་ཚོ་གི་རེ་སྐུལ་ཞུས་བྱས་ནས་མི་མང་ཚོས་ཀྱི་སྐུ་མཁྱེན། ད་དེང་སང་དྲ་རྒྱ་གི་དུས་ཚོད་འདི་མྱུར་པོ་ཡིན་དུས་སྒང་ལ་ཨ་ནི་ཁོ་རང་ཚོ་ཡིན་པ་ཡིན་ན་དྲ་རྒྱ་གི་ཐོག་ནས་ཨ་ནི་ག་ལབ་དགོས་རེད། ད་རྒྱ་གར་གྱི་གྲོས་ཚོགས་རེད། རྒྱ་གར་གྱི་ད་ལྟ་རྫོང་དཔོན་རེད། ཨ་ནི་ད་ཁོ་རང་ཚོ་ཚང་མ་ལ་ཡ་ཅིག་འབོད་སྐུལ་ཞུ་རོགས་གནང་ཟེར་ལབ་ནས་མི་མང་ལ་ང་ཚོ་གི་གོ་རྟོགས་ཅིག་སྤེལ་བསྡད་ཀྱི་ཡོད། ཨ་ནི་བོད་ནང་གི་བོད་ཕྲུག་ཚོ་གི་དཀའ་ངལ་དང་ཨ་ནི་ཁོར་ཡུག་འདི་གལ་ཆེན་པོ་ཡིན་པ་ཅིག་དང་། ད་ལྟ་ག་བ་ག་ས་ལ་ཆུ་ལོག་སླེབས་བསྡད་འདི་ཚང་མ་ག་ལབ་དགོས་རེད། ད་ཌེམ་འདི་ཚོ་ག་བ་ག་ས་ལ་བརྒྱབ་བསྡད་ཀྱི་ཡོད་དུས་སྒང་ལ་ཆུ་ཁ་བསྒྱུར་ག་བ་ག་ས་བཏང་དུས་སྒང་ལ་ཨ་ནི་འདི་གི་ཐོག་ལ་ཨ་ནི་ཅིག་ཆུ་ལོག་མང་པོ་སླེབས་བསྡད་དང་ཨ་ནི་གནམ་གཤིས་འགྱུར་ལྡོག་མང་པོ་འགྲོ་ཡས་དེ་ཨ་ནི་འདི་གའི་འདི་གནས་སྟངས་དང་རྩ་བའི་འདི་ང་ཚོ་དམིགས་ཡུལ་འདི་བོད་དོན་དྲིལ་བསྒྲགས་རང་ཡིན། འདི་ག་གསར་འགོད་པས་སྐོར་སྐྱོད་ཀྱི་ནང་མཉམ་ཞུགས་གནང་མཁན་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན་སྐལ་བཟང་སྒྲོལ་མ་ལགས་སུ་བཀའ་འདྲི་ཞུས་པར། ཁོང་ནས་ཐེངས་འདིར་བོད་དོན་དྲིལ་བསྒྲགས་སྐོར་སྐྱོད་དེའི་ནང་མཉམ་ཞུགས་གནང་རྒྱུ་བྱུང་བ་ནི་བསོད་ནམས་ཆེན་པོ་ཞིག་དང་གོ་སྐབས་བཟང་པོ་ཞིག་ལ་ངོས་འཛིན་གནང་གི་ཡོད་སྐོར་འགྲེལ་བརྗོད་གནང་གི་འདུག། འཚོ་བ་འདི་གཅིག་སོ་སོའི་ལུང་པ་མེད་པའི་ཆ་ནས་སེམས་པ་སྐྱོ་དགོས་ཡ་གཅིག་དང་། ཡང་སོ་སོ་བུད་མེད་ཡིན་པའི་ཆ་ནས་གཅིག་གི་སྦག་སྦག་བཏང་བྱས་སོ་སོའི་གི་བོད་སྤྱི་པའི་གི་དངོས་གནས་ཁོ་རང་རྩ་དོན་འདི་འཁྱེར་བྱས་ནས་གཅིག་འགྲོ་དུས་ཡང་དགའ་སྤོབས་སྐྱེ་དགོས་ཡ་འདི་གཅིག་རེད་ཤག་ཞུ་ཡ་ཡིན། གཞན་ཡང་ཐེངས་འདིའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་བོད་དོན་སྐོར་སྐྱོད་ཀྱི་ལས་འགུལ་དབུ་འཛུགས་སྐབས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ཁག་ཅིག་ནས་ཀྱང་མཉམ་ཞུགས་གནང་འདུག་པ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བསོད་ནམས་ཚེ་རིང་ལགས་ནས་ཚོགས་སྡེ་ཁག་ནས་བོད་དོན་ལས་འགུལ་གང་མང་སྤེལ་རྒྱུ་གལ་ཆེ་ཡིན་ཞིང་། བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ཀྱང་ཟླ་བ་འདིའི་ཚེས་22་ཉིན་ཧིན་བོད་ས་མཚམས་བུམ་ལ་པཱས་ནས་རྒྱ་གར་མངའ་སྡེ་20་བརྒྱུད་རྒྱ་གར་རྒྱལ་ས་ལྡི་ལི་བར་བཅས་ཟླ་བ་གཉིས་རིང་སྦག་སྦག་སྐོར་སྐྱོད་ཀྱི་ལམ་ནས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་རྒྱུ་ཡིན་སྐོར་འགྲེལ་བརྗོད་གནང་གི་འདུག། དེ་ནང་བཞིན་གྱི་སྤྱི་སྒེར་ཚང་མ་གི་ད་ལྟའི་ཆ་ནས་ལས་འགུལ་སྤེལ་དགོས་ཡ། ལས་འགུལ་སྤེལ་མེད་མཁན་ཚོ་ཡིན་པ་ན་སྤྱི་ཡོངས་ནས་ནི་ཅིག་རྒྱབ་སྐྱོར་གྱི་རྣམ་པ་མང་པོ་སྟོན་ཡ་ཅིག་ཡོད་རེད། དེ་འདྲའི་སྟོན་དགོས་ཡ་གི་དུས་ཚོད་ཅིག་རེད་ཤག་ཟེར་བ་ལ། བོད་བུད་མེད་ལྷན་ཚོགས་ཀྱི་ངོས་ནས་དེ་རིང་དེ་འདྲའི་ལས་འགུལ་ཞིག་སྤེལ་གྱི་ཡོད་རེད། བོད་གཞོན་ནུ་ལྷན་ཚོགས་ཡིན་པ་ཡིན་ན་སྤྱི་ཟླ་11་གི་ཚེས་22་ནས་བྱས་བྱས་ཟླ་བ་གཉིས་རིང་ག་ལ་ཧིན་བོད་གཉིས་ཀྱི་ས་མཚམས་བུམ་ལ་པཱས་ནས་བྱས་བྱས་རྒྱ་གར་རྒྱལ་ཡོངས་ལ་ཡ་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ཅིག་སྤེལ་བྱས་བོད་ནང་གི་ཛ་དྲག་གི་གནས་སྟངས་རེད། ཁོར་ཡུག་གི་ཛ་དྲག་གི་གནས་སྟངས་རེད། དེ་ནང་བཞིན་རྒྱ་གར་གཞུང་མང་གཉིས་ནས་བོད་རང་བཙན་གྱི་བདེན་པའི་གནས་སྟངས་ལ་ཡ་རྒྱབ་སྐྱོར་དགོས་ཡོད་ལབ་ཡ་གི་ལས་འགུལ་ཅིག་སྤེལ་གྱི་ཡོད་རེད། རྩ་བའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་སྐོར་སྐྱོད་ཀྱི་ལས་འགུལ་དེ་བཞིན་འདི་ཚེས་14་སྟེ་རྒྱ་གར་ནང་བྱིས་པའི་ཉིན་མོ་དང་། ཟླ་བ་འདིའི་ཚེས་20་སྟེ་རྒྱལ་སྤྱིའི་བྱིས་པའི་ཉིན་མོ་བར་བཅས་བོད་ནང་གི་བོད་ཕྲུག་རྣམས་ཀྱི་གལ་གནད་གསལ་སྟོན་ཆེད་དུས་ཡུན་འདི་ལྟར་གཏན་འབེབས་གནང་ཡོད་སྐོར་འགྲེལ་བརྗོད་གནང་གི་འདུག་ལ། ལས་འགུལ་དེའི་ནང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་མི་བདུན་ནས་མཉམ་ཞུགས་གནང་ཡོད་པ་དང་། བཞུགས་སྒར་རྡ་ས་ནས་རྒྱལ་ས་ལྡི་ལི་བར་སྐོར་སྐྱོད་ཀྱི་ལས་གཞི་དེའི་བརྒྱུད་ལམ་བར་གྱི་ཡུལ་ལུང་ཁག་ཏུ་གཏམ་བཤད་དང་རྒྱ་གར་མང་ཚོགས་ཁྲོད་བོད་དོན་གོ་རྟོགས་ཀྱི་ལས་འགུལ་སྤེལ་རྒྱུ་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་སྒྲོལ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད།